ད་རིང་སྤྱི་ཟླ་3པའི་ཚེས་པ་12རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་སྡེའི་ཚོགས་ཆེན་ཞིག་བསྐོང་ཚོགས་གནང་སོང་། ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་སྩལ་བ་བརྒྱུད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་དུས་ཀྱི་འཕེལ་ཕྱོགས་དང་མཐུན་པའི་ལས་གཞི་གསར་པ་བརྩམས་གནང་བར་བསྔགས་བརྗོད་དང་སྦྲགས། དཔལ་འབྱོར་གྱི་རྒྱབ་རྟེན་གནང་མཁན་ཨ་རིའི་རོགས་ཚོགས་དང་རང་རེའི་རིས་མེད་ཆོས་སྡེ་ཁག་གིས་ཕྱར་གྲུ་མཉམ་འདེགས་གནང་དང་གནང་མུས་ལ་བསྔགས་བརྗོད་དང་། ཚོགས་ཆེན་ཐོག་ཕེབས་པའི་སྐུ་ཚབ་འཐུས་མི་རྣམས་ལ་འཚམས་འདྲི་མཛད་ཡོད་པ་རེད། སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་འདི་བཞིན་བོད་ཀྱི་གནའ་བོའི་ཡིག་རྙིང་དང་དཔེ་རྙིང་ཁག་དུས་དང་མཐུན་པའི་སྒོ་ནས་བདག་གཅེས་ཀྱིས་མ་འོངས་བོད་ཀྱི་མི་རབས་གཙོ་བོར་བྱས་པའི་འཛམ་གླིང་གི་རྒྱ་ཆེ་མི་མང་གིས་ལྟ་ཀློག་ཐུབ་པ་བཟོ་རྒྱུ་ཡིན་སྟབས། བཀའ་ཤག་སྐབས་16པའི་ལས་གཞི་མང་པོ་ཡོད་པའི་ནང་ནས་གལ་ཆེ་ཤོས་ཤིག་ཡིན་པ་དང་། ཕུགས་རྒྱང་རིང་པོར་མང་ཚོགས་རྒྱ་ཆེ་སར་ཐུགས་ཕན་གསོས་པའི་ལས་གཞི་ཞིག་ཡིན་སྐོར་གསུངས་ཡོད་པ་རེད། ད་དེ་རིང་ང་ཚོ་དེ་འཛོམས་ཡག་གི་དམིགས་ཡུལ་བྱེ་བྲག་པ་དེ་རྒྱ་ཆེ་ས་ནས་ད་མ་འོངས་པ་བོད་བརྒྱུད་ནང་བསྟན་དང་བོན་ཆོས་ཀྱི་དཔེ་ཆ་གང་ཡོད་པ། འཛམ་བུ་གླིང་འདིའི་ནང་ལོགས་ལ་གང་ཡོད་པ་ཡོངས་རྫོགས་ཅིག་ང་ཚོ་གཅིག་ཏུ་བསྡུས་བྱས། ཨ་ནི་བོད་པ་ཙམ་དུ་མ་ཡིན་པའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཨ་ནི་སློབ་སྦྱོང་བྱེད་ཡག་གི་འདོད་པ་ཡོད་པ་ཡིན་ན། ཨ་ནི་དེ་ཁེ་ཕན་བླངས་ཐུབ་ཡས་ཅིག་གནས་སྟངས་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་འདི་གཅིག་བཤེར་འབེབས་བྱས་ཚར་བ་ཡིན་ན། གྲངས་མཛོད་ནང་བཅུག་ཟིན་པ་ཡིན་ན། ཨ་ནི་མ་འོངས་པ་འཇིག་རྟེན་མ་སྟོངས་ཀྱི་བར་དུ་ཨ་ནི་ང་ཚོ་འདི་ཉར་ཐུབ་ཡས་ཀྱི་གནས་སྟངས་ཅིག་ད་འདི་དམིགས་ཡུལ་གཙོ་བོ་ཅིག་ཟིན་གྱི་ཡོད་རེད། ད་རིང་འདི་འཛོམས་ཡས་འདི་ད་ང་ཚོ་འདི་ལས་གཞི་འདི་དངོས་སུ་མར་འགྲོ་བའི་སྐབས་ལ་ཡ་ཚང་མ་མཉམ་རུབ་ཀྱི་ཐོག་ནས་ག་འདྲ་བྱེད་དགོས་ཀྱི་ཡོད་མེད། འདིའི་ཐོག་ལ་རེད། མ་འོངས་པ་ང་ཚོ་ཚོགས་འདུ་འདི་ལས་རྒྱ་ཆེ་བ་ཚོགས་ཡ་ཡོང་སྲིད་ཀྱི་རེད། ལྷག་པར་དུ་སློབ་གྲྭའི་གི་དཔེ་མཛོད་འགན་འཁྱེར་མཁན་དང་སློབ་གྲྭའི་ནང་ལོགས་ལ་ཡ་འགན་བཞེས་མཁན་དེ་གའི་ཚང་མ་བྱུང་ན་མ་འོངས་པ་བེད་སྤྱོད་བཏང་ཡ་དེ་ད་སློབ་གྲྭ་ཚོ་གིས་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། དགོན་སྡེ་ཁག་གིས་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་འདི་ལ་ཡ་ལོངས་སུ་སྤྱོད་ཆོག་ཡ་གི་ནང་སྤྱོད་ཐུབ་ཡ་གི་གནས་སྟངས་ཅིག་ཨ་ནི་ང་ཚོ་བསྐྲུན་དགོས་ཀྱི་ཡོད་པའི་སོང་ཙང་། ལས་གཞི་འདི་ད་ལྟ་བར་དུ་ད་ཅིག་ཆོས་རིག་ལས་ཁུངས་ཀྱི་མིང་འཁྱེར་བྱས་གང་ལྟར་ང་ཚོ་བོད་བརྒྱུད་ནང་བསྟན་གྱི་དཔེ་ཆ་རྙིང་པ་ཡོངས་རྫོགས་ཅིག་ཚུད་ཐུབ་པ་བྱེད་དགོས་ཡས་ཀྱི་འབད་བརྩོན་ཅིག་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ད་རིང་འདིའི་ཚོགས་བཅར་བ་གཅིག་པུ་མ་ཡིན་པའི་གི་ཡང་དགོན་སྡེ་ལྷག་བསྡད་པ་དེ་འདྲ་ཡོད་པ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་ལ་དེ་ཚོ་ང་ཚོ་རྗེས་སུ་སྙོབ་ཐུབ་ཡས་དང་དེ་འདྲ་བྱེད་ཀྱི་ཡོད་རེད། དེ་བཞིན་དམིགས་བསལ་སྐུ་མགྲོན་རྒྱ་གར་ཁུལ་གྱི་ཨ་རིའི་རོགས་ཚོགས་USAIDཡི་གཙོ་འཛིན་ལྕམ་ཝི་ན་རེ་ཌི་ལགས་ཀྱིས་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་འདི་བཞིན་བོད་ཀྱི་རིག་གཞུང་སྲུང་སྐྱོབ་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་གོམ་སྟབས་ཆེན་པོ་ཞིག་ཡིན་པ་དང་། ལས་གཞི་འདི་ནས་བོད་མི་ཚོས་རང་རང་སོ་སོའི་རྩ་ཆེ་བའི་རིག་གཞུང་སྲུང་སྐྱོབ་བྱ་རྒྱུའི་སྙིང་སྟོབས་དང་ལྷག་བསམ་དེ་དག་མངོན་གྱི་ཡོད་པ་གསུངས་ཡོད་པ་རེད། དེ་བཞིན་མཛད་སྒོའི་ཐོག་ཆོས་རིག་ལས་ཁུངས་ཀྱི་དྲུང་པར་ཀུན་དགའ་རྒྱལ་མཚན་ལགས་ཀྱིས་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞིའི་དམིགས་ཡུལ་དང་ད་ཕན་ལས་བསྡོམས་ཕྱོགས་བསྡུས་སྙན་སྒྲོན་ཞུས་གནང་ཡོད་པ་རེད། ཚོགས་ཆེན་ཐོག་ཕེབས་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིག་རྒྱབ་རིན་པོ་ཆེ་མཆོག་དང་ཝཱ་ཎ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་བྱམས་པ་བསམ་གཏན་ལགས་རྣམ་གཉིས་ཀྱིས་གྲངས་འཛིན་དཔེ་མཛོད་ཀྱི་ལས་གཞིའི་གལ་གནད་དང་ལས་གཞི་འདིའི་ནང་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་སྐོར་ལ་ངོ་སྤྲོད་གནང་དོན། དེ་དང་མཉམ་དུ་དེ་གྲངས་འཛིན་དཔེ་མཛོད་ཀྱི་ད་ལྟའི་ཚོགས་འདུ་དེ་ལ་ཡང་སོ་སོའི་མཉམ་ཞུགས་བྱེད་དགོས་ཡ་གཙོ་བོ་གཅིག་དེ། ད་ལྟ་ང་ཚོ་གདན་ས་བཀྲ་ཤིས་ལྷུན་པོ་ཆ་བཞག་པ་ཡིན་ན་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་རེད། ཨ་ནི་གི་ད་སྐུ་ལས་ཚད་མེད་བསྐྱོན། དེ་ག་ནང་བཞིན་དེའི་སྒང་དེ་ང་ཚོ་འགན་འཛིན་དཀའ་ཆེན་དམ་ཆོས་ལགས་དང་རྒན་བྱམས་པ་ལགས་ད་ཁོ་རང་གཉིས་རེད། ཨ་ནི་འགན་འཛིན་རབ་དང་རིམ་པས་སྐུ་ལས་བསྐྱོན་བྱས་དཔེ་མཛོད་ཕྱིའི་འཛུགས་སྐྲུན་གྱི་ཆ་ནས་ད་ལྟ་ང་རང་ཚོ་དཔེ་མཛོད་དེ་ཧ་ལས་པ་ཅིག་གི་ཡག་པོ་ཞེ་དྲག་ཅིག་ཡོད་རེད། ད་ཡིན་རེད། དེ་འདྲ་ཡིན་དུས་ད་འདི་དཔེ་མཛོད་འདི་སྤྱི་ཚོགས་ཀྱི་སྟེང་ལ་རེད། ང་རང་ཚོ་མི་མང་རེད། ཉམས་ཞིབ་པ་རེད། ཤེས་ཡོན་པ་བཅས་མང་པོ་ཅིག་ལ་ཡ་ཨ་ནི་ཤེས་ཡོན་གྱི་ཐོག་ལ་ཡ་ཨ་ནི་ཅིག་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ཡ་ལ་སོ་སོའི་གི་ད་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་དེ་འདྲ་ཅིག་སྐུ་ལས་བསྐྱོན་དུས་སྐབས་སུ་བབ་པའི་འདི། བེད་སྤྱོད་ཡག་པོ་ཅིག་བཏང་ཐུབ་ཡ་ལ་ཨ་ནི་སྐབས་སུ་བབ་པ་འོས་འགན་འདྲ་བོ་ཅིག་སོ་སོ་ལ་ཡོད་པའི་བཟོ་འདྲ་འདྲ་བོ་ཆགས་ཀྱི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་ད་དེའི་ཐོག་ལ་ཡ་ཨ་ནི་ཅིག་གྲངས་འཛིན་དཔེ་མཛོད་དེའི་ཐོག་ལ་ཡ་དཔེ་མཛོད་ཀྱི་ད་ལས་རིམ་ཟེར་རེད། ལས་རིམ་རེད། དེ་ག་ནང་བཞིན་ཅིག་འཆར་གཞི་ལས་འཆར་མང་པོ་ཅིག་སོ་སོའི་དེ་ལ་ཡ་གོ་རྟོགས་ཅིག་གསལ་པོ་ཅིག་བཤད་ཐུབ་ཡ་དང་དེ་ལ་ཡ་མ་འོངས་པ་ལ་ཇི་ཙམ་ཅིག་ཨ་ནི་སྤྱི་ཚོགས་ང་རང་ཚོ་བོད་པའི་སྤྱི་ཚོགས་རེད། དེ་ག་ནང་བཞིན་ཧི་མ་ལ་ཡ་རེད། འཛམ་གླིང་སྤྱི་ལ་ཡ་དེ་དཔེ་མཛོད་འདི་གི་ཐོག་ནས་ཤེས་ཡོན་གྱི་ཐོག་ལ་ཞབས་ཕྱི་ཞབས་འདེགས་ག་ཚོད་ཙམ་ཞུ་ཐུབ་ཀྱི་ཡོད་མེད་ཐོག་ལ་ཡ་ཅིག་སོ་སོའི་གི་ག་རེ་ཟེར་དགོས་རེད། དེའི་ཐོག་ལ་ཡ་ད་ཅིག་སོ་སོ་རེ་བ་དང་གཞི་བཟུང་གི་ཐོག་ནས་ཅིག་གང་ཐུབ་ཐུབ་ཅིག་ཞབས་ཕྱི་ཞུ་ཐུབ་ཡ་ལ་རེ་བ་ཅིག་གི་ཐོག་ནས་དེ་བཅར་བ་ཡིན་ལ། རེད། ད་གྲངས་འཛིན་དཔེ་མཛོད་ དེ་དེང་སང་གཅིག་ནས་དེང་སང་ཁོ་རང་དུས་ཚོད་དང་བསྟུན་ནས་དུས་ཚོད་ཀྱི་དགོས་མཁོ་གཅིག་རེད། རྩ་བའི་ཤོག་ཐོག་ལ་ཉར་ཡ་དང་ཁོ་རང་སྲོལ་རྒྱུན་གྱི་ཉར་ཡ་དེ་སྤྱིར་བཏང་ནས་ཕུན་སུམ་ཚོགས་པ་རེད་དེ། དེ་རྗེས་ལ་ཁོ་ཕྱོགས་གཅིག་ལ་དེ་འདྲའི་གི་དཔེ་ཆ་ཕོན་ཆེན་པོ་གཅིག་ཉར་ས་གི་ས་ཆའི་ཆ་ནས་ཡིན་ནའི་རེད། ཨ་ནི་དེ་རྗེས་དེ་བདག་པོ་རྒྱག་མཁན་ཡིན་ནའི་རེད། ལྷག་པར་དུ་ད་དངོས་གཅིག་གི་དངོས་གནས་གཅིག་ལག་ལེན་གྱི་ཆ་ནས་བཤད་ཡོང་ན། དེང་སང་ཨ་ནི་དཔེར་ན་ང་རང་ནང་སྒེར་དུ་ཆ་བཞག་ནས། ས་གནས་གཅིག་ལ་གཏན་སྡོད་བྱེད་མཁན་ད་དེང་སང་ཡོད་མ་རེད། ས་ཆ་ཕན་ཚུན་ཕར་འགྲོ་དགོས་རེད། ཚུར་འགྲོ་དགོས་རེད། བྱས་ཙང་ཁོ་གཟུགས་ག་རེ་ཟེར་དགོས་རེད། ཤོག་ཐོག་ལ་ཡོད་མཁན་གྱི་དཔེ་གཟུགས་ཡིན་ནའི་རེད། དེབ་ཡིན་ནའི་རེད། དེ་རྗེས་འདི་ས་གནས་གཅིག་ནས་གཅིག་ལ་ཕར་འཁྱེར་འགྲོ་ཡ་དང་དེ་རྗེས་འདི་རྩ་ནས་ཐུབ་ཡ་མེད་པ་ཡིན་ཙང་། ད་དེང་སང་གྲངས་འཛིན་གྱི་དཔེ་མཛོད་འདི་དངོས་གནས་དྲང་གནས་དཔེར་ན་ད་ང་ཚོ་ཡིན་ན་དེང་སང་ཧར་ཌིསྐ་ཆུང་ཆུང་གཅིག་གི་ནང་ལ་དཔེར་ན་ང་རང་ལ་ཆ་བཞག་ན་བཀའ་འགྱུར་བསྟན་འགྱུར་པར་མ་ག་ཚོད་ཡོད་པ་དེ་རྗེས་དེ་ཆ་ཚང་འོ་ད་གང་ལྟར་ལག་མཐིལ་གཅིག་གི་ནང་ལོགས་ལ་འཁྱེར་འགྲོ་ཡ་ཡོད་རེད། དེ་རྗེས་དེ་ལ་ཁྱད་ཆོས་རེད་པ། ཁེ་ཕན་རེད་པ། གཅིག་དེ་ཉར་ཚགས་བྱེད་བདེ་པོ། གཅིག་དེ་ཉར་ཚགས་བྱེད་ཡ་ལ་ཨ་ནི་གཅིག་དཔེ་མཛོད་ཟེར་མཁན་དེ་ལ་དཀའ་ངལ་ཆེ་ཤོས་གཅིག་སི་པེ་སི་དེ་དཀའ་ངལ་རེད། དཔེ་ཆ་མང་པོ་ཁུ་རུབ་བྱས་ནས་དཔེ་ཆ་བཞག་ས་གི་ཨ་ནི་ས་ཆ་དེ་དཀའ་ངལ་ཡོད་པ་ཡིན་ཙང་། ད་ལྟ་ཌི་ཇི་ཊལ་དེ་ལ་སི་པེ་སི་གི་དཀའ་ངལ་དེ་ཡོང་གི་ཡོད་མ་རེད། ཁོ་དཔེ་ཌིསྐ་ཆུང་ཆུང་གཅིག་གི་ནང་ལོགས་ལ་ཨ་ནི་དཔེ་དེ་ཁང་པ་ཐོག་བརྩེགས་བཅུ་གྲངས་གཅིག་གི་ནང་ལ་ཤོང་ཡས་དེ་ཨ་ནི་ཌིསྐ་ཆུང་ཆུང་གཅིག་གཉིས་ཀྱི་ནང་ལ་ཤོང་འགྲོ་ཡས། ཨ་ནི་དེ་རྗེས་དེ་ས་གནས་ག་པར་ཡིན་ནའི་གཅིག་ནས་གཅིག་ལ་ཨ་ནི་ག་རེ་ཟེར་དགོས་རེད། འཁྱེར་ནས་འཁྱེར་ཆོག་ཆོག་འཁྱེར་བདེ་པོ། ཨ་ནི་ཉར་ཚགས་བྱས་ལ་ཁོ་རང་ཕན་ཐོགས་ཆེན་པོ་ཡོད་པ་ཡིན་ཙང་། ད་དེ་དེང་སང་གི་དུས་ཚོད་ཀྱི་དགོས་མཁོ་དང་བསྟུན་ནས་ཌི་ཇི་ཊལ་ལའི་བྷི་རེ་རི་ཟེར་ཡ་དེ་ཞེ་དྲག་གི་ཧ་ལས་པའི་གལ་ཆེན་པོ་རེད་དེ། ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་ཐེངས་འདིའི་ཚོགས་ཆེན་གྱི་དམིགས་ཡུལ་དང་ཚོགས་བཅར་བའི་སྐོར་ལ་ངོ་སྤྲོད་གནང་གསལ། ད་འདི་འདྲ་རེད། ད་འདི་རྒྱབ་ལྗོངས་འདྲ་ཞུས་པ་ཡིན་ན་ཚོགས་འདུ་འདི་མ་ཚོགས་པའི་གོང་ལ་ད་ང་རང་ཚོ་རང་གི་ད་ཅིག་ད་རང་ཞོགས་གོང་སྲིད་སྐྱོང་གིས་བཀའ་སློབ་ཕེབས་ནང་བཞིན་ལས་གཞི་འདི་ད་2023གྱི་ཕྱི་ཟླ་11ནང་ལས་གཞི་འདི་དབུ་འབྱེད་གནང་རེད། དེ་ནས་རིམ་པས་བྱས་ནས་ད་ང་ཚོའི་གི་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་དགོན་པ་292ཡོད་རེད། དེའི་ནང་ལོགས་ནས་ད་ང་རང་ཚོ་རང་གིས་ཞིབ་འཇུག་བྱས་ནས་ད་ང་ཚོའི་གི་ལས་གཞི་འདི་བོད་པའི་གི་ཡིག་ཆ་དང་འབྲེལ་བ་ཡོད་བསྡད་མཁན་ཅིག་ཡིག་ཆ་རྙིང་པ་དང་འབྲེལ་བ་ཡོད་བསྡད་མཁན་ཅིག་ཡིན་དུས་ཙམ་པ་ད་དེའི་ནང་ལོགས་ནས་ང་ཚོའི་གི་ཞིབ་འཇུག་བྱས་ནས་དགོན་པ་105ཅིག་མར་བཏོན་རེད། ད་105དེ་ལ་ཨ་ནི་ཆོས་རིག་ལས་ཁུངས་ནས་ད་ཅིག་ཕྱོགས་བསྐྱོད་དགོན་པ་ཁག་ཕྱོགས་བསྐྱོད་འགྲོ་དགོས་ཡ་དེ་ཚོ་ཕར་ཕྱིན་དེ་ནས་ཕར་ཞིབ་འཇུག་བྱེད་དགོས་ཡ་དགོན་པ་ཁག་ནང་ལོགས་བྱས། དེ་ནང་བཞིན་གྱི་ད་ང་ཚོའི་གི་དྲ་ཐོག་ཁོ་རང་ཐོག་ནས་གི་ཚོགས་འདུ་རིམ་པ་ཚོགས་རེད། ལས་གཞི་དེ་ངོ་སྤྲོད་བྱེད་ཡ་ད་དགོན་པ་ཁག་དང་དེ་འདྲས་བྱས་ནས་ཚོགས་ནས་ད་མཐའ་མ་དེ་ལ་ང་ཚོ་གི་ད་ཡིག་ཆ་ཡོད་གསུང་མཁན་ཅིག་ཡོད་ར། དགོན་པ་ཁག་དགོན་པ་65བྱུང་རེད། ད་འདི་གས་ད་ཡིག་ཆ་རྙིང་པ་ཡོད་གསུང་མཁན་དེ་ད་འདིའི་རིགས་དེ་ད་ང་ཚོས་ཀྱི་སྲུང་སྐྱོབ་བྱེད་ཡ་དང་ད་འདི་དེ་མ་འོངས་པ་ད་ཅིག་དེང་དུས་དང་མཐུན་པའི་ཐོག་ནས་ཀྱི་ཅིག་ཉར་ཚགས་བྱེད་སྟངས་དང་དེ་ནང་བཞིན་གྱི་ད་བེད་སྤྱོད་བྱེད་སྟངས་ཅིག་ཡོད་ར། ད་དེང་དུས་དང་མཐུན་པའི་ཐོག་ནས་ཡོང་ཡ་གི་ཆེད་དུ་དེ་ཚོགས་འདུ་དེ་ང་ཚོས་དེ་རིང་འདུག་ཐོག་མར་ཅིག་བསྐོངས་རེད། ད་ཚོགས་འདུ་དེ་ཐེངས་མ་དང་ཤོས་ཚར་བ་རེད་ལ། ལས་གཞི་དེ་ལོ་3གྱི་ལས་གཞི་དེའི་ནང་ལོགས་ནས་ད་ལྟའི་གི་ཚོགས་འདུ་དེ་ད་ང་ཚོས་ཀྱི་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ཚོགས་འདུ་དེ་བརྒྱུད་ཚར་བའི་རྗེས་ལ་ད་རིམ་པས་ང་ཚོས་ཀྱི་ད་དགོན་པ་ད་ལྟ་ང་ཚོས་ཀྱི་ད་དེ་ཡོད་བསྡད་མཁན་ཆ་ཚང་གི་ཚོགས་ཆུང་གི་འཐུས་མི་ཅིག་ང་ཚོས་ཚོགས་སྡེ་ཅིག་བཙུགས་དགོས་རེད། འདི་བཙུགས་ཚར་སོང་ན་ད་ལོ་3གྱི་འཆར་གཞིའི་ནང་ལོགས་ལ་དགོན་པ་ཁག་ནང་ལོགས་ལ་ཡིག་ཆ་ལ་ཞིབ་འཇུག་བྱེད་ཡ། ཞིབ་འཇུག་བྱས་ནས་ད་བཤེར་འབེབས་བྱེད་ཡ་ལ་སོགས་པ་དེ་ནས་ཨ་ནི་གྲངས་འཛིན་གྱི་དཔེ་མཛོད་བཟོ་ཡ་གསར་བཟོ་བྱེད་ཡ་དེ་འདྲའི་རིམ་པས་བྱས་འདུག་འགོ་བཙུགས་ཡ་རེད། འདིའི་ཐོག་ལ་ཡིན་པའི་ནང་ལ་ཆོས་རིག་ལས་ཁུངས་ངོས་ནས་ད་གཙོ་བོ་ཉམས་ཞིབ་བྱེད་ཡ་དང་དགོན་སྡེ་ཁག་ནང་ཡིག་ཆ་ཡོད་མེད་ཞིབ་འཇུག་བྱེད་ཡ་དང་དེ་འདྲ་བྱས། ད་གཙོ་བོ་དེ་ད་དེའི་ཐོག་ལ་ད་དེང་དུས་ཀྱི་འཕྲུལ་ཆས་ཡིན་དུས་ཙམ་ད་ང་ཚོ་གི་དེ་འདྲས་དང་མཐུན་པ་ཅིག་བཟོ་ཡ་ཡིན་དུས་ཙམ་པ་ད་ང་རང་ཚོ་ལ་དེའི་ཐོག་ལ་ཕྱག་རོགས་གནང་མཁན་ཨ་ནི་ད་ལྟ་དེ་ཝརྟ་མ་ནི་གི་AIལབ་ནས་ད་ཝརྟ་མ་ནི་བཅོས་མའི་རིག་རྩལ་གྱི་ད་ལྟ་ཚོགས་པ་ཅིག་ཡོད་རེད། ད་ལྟ་ཁོ་རང་ཚོ་དང་མཉམ་ལས་འགྲོ་བྱས་དེ་དང་མཉམ་དུ་ད་དུང་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ཡོད་རེད། ཨ་ནི་དེ་ནས་བོད་ཀྱི་ད་ལྟ་ནང་བསྟན་དཔེ་ཚོགས་ལྟེ་གནས་ཁང་BDRC། ད་ཁོང་ཚོ་བྱས་ནས་ད་དེ་འདྲའི་ཐོག་ལ་ཆེད་ལས་པ་ཡིན་དུས་ཙམ་པ་ཨ་ནི་ཁོང་ཚོ་དང་མཉམ་རུབ་ཀྱི་ཐོག་ནས་ད་ང་ཚོས་ལོ་3གྱི་འཆར་གཞི་ནང་ལོགས་ལ་ཨ་ནི་དགོན་སྡེ་ཁག་ནང་ལོགས་ལ་ཡིག་ཆ་དེ་ཚོ་ཞིབ་འཇུག་བྱས་བཤེར་འབེབས་བྱས་དེ་ནང་བཞིན་གྱི་ཨ་ནི་དགོན་སྡེ་ཁག་ནང་ལོགས་ལ་ད་ཅིག་དེང་དུས་ཀྱི་འཕྲུལ་ཆས་དེ་འདྲའི་གསར་ཉོ་གི་མཐུན་རྐྱེན་བྱེད་ཡ། ཨ་ནི་དགོན་པ་ཁག་གི་དཔེ་མཛོད་དོ་དམ་ལ་སོགས་ལ་ཡིན་ན་ལས་ཟབ་སྦྱོང་ཕུལ་ཡ། ཨ་ནི་དེ་ནས་ཀྱི་ཡང་ཁོང་ཚོའི་གི་གསོལ་ཕོགས་མཐུན་འགྱུར་བྱ་ཡ། འོ་དེ་འདྲ་ཟེར་རིམ་པས་ཅན་འདུག་སེ་ཡོད་རེད། ཚོགས་བཅར་བ་དེ་ད་ལྟ་དེ་ན་དེ་ཡོད། ད་དགོན་སྡེ་ཁག་ནས་ཞུས་པ་ཡིན་ན་དགོན་སྡེ་54། 54ཡོད། ཨ་ནི་ད་ཅིག་རིག་གཞུང་གི་ཚོགས་པ་ཁག་ཅིག་ཡོད་ར། ཚོགས་སྡེ་ཁག་དེ་འདྲའི་10། ད་ཁྱོན་བསྡོམས་ན་64། ད་ཐད་ཀར་འབྲེལ་བ་ཡོད་དེ་ཡིན། འདི་མ་ཡིན་པའི་གི་ད་ང་ཚོའི་གི་རོགས་ཚོགས་དང་ང་ཚོའི་གི་མཉམ་ལས་གནང་མཁན་གྱི་ཚོགས་པ་དང་ཁག་མང་པོ་བྱས་ནས་ད་ཁྱོན་བསྡོམས་ནས་ད་དེ་འདྲའི་ཚོགས་འདུ་བཅར་མཁན་ཕལ་ཆེར་100ལྷག་ཙམ་ཞིག་ཡོད་རེད།